བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། Today I'm in beautiful Brescia, northern Italy, and I am heading to a little Buddhist center which is hosting an event where I am translating this weekend around the topic of Buddha nature with a scholar from Tibet who lives at the moment in India and is a teacher there. So I'm going to be meeting him today. Where is it? Ah, it's the next place. And I will have a nice interview with him as well. There we are. There we go. Let's see. So མཁན་པོ་ལགས་ཐུགས་རྗེ་ཆེ། དེ་ནས་དེ་རིང་ངས་ཁྱེད་རང་ལ་དྲི་བ་ཁ་ཤས་ཅིག་ཞུ་ཡ་ཡིན་རེད་བ། ང་ཚོ་ཡུ་ཊུབ་ཆེ་ནལ་ད་ལྟ་གཟིགས་མཁན་དེ་ཚོ་ལ་ཕལ་ཆེར་ཅིག་ཐུགས་སྣང་ཡོད་སྲིད་ཀྱི་རེད་བསམ་སོང་། ང་ཚོ་ད་ལྟ་ལས་རིམ་ཆོས་ཚོགས་འདིའི་ནང་ལ་བདེ་གཤེགས་སྙིང་པོའི་སྐོར་ལ་ད་ལྟ་ང་ཚོ་དེ་འདྲའི་གྲོས་བསྡུར་བྱས། ཆོས་ཁྱེད་རང་གིས་མཉམ་པོ་དཔེ་གསུངས་སོང་། དེ་ནས་ངས་ཡང་དེ་བདེ་གཤེགས་སྙིང་པོའི་སྐོར་ལ་སྤྱིར་བཏང་གི་ནང་པ་ནང་ལོགས་ལ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད་བ། ཨ་ནི་འདི་སྐོར་ལ་ཁྱེད་རང་གིས་དེ་ང་ཚོ་ངོ་སྤྲོད་བྱེད་ཐུབ་ན། བདེ་གཤེགས་སྙིང་པོ་ལ་སྤྱིར་བཏང་གི་ག་རེ་ལ་ལབ་ཀྱི་ཡོད་མེད། ཨ་ནི་སངས་རྒྱས་ཀྱིས་བདེ་གཤེགས་སྙིང་པོའི་སྐོར་ལ་ག་རེ་ག་རེ་འདྲ་པོ་གསུངས་སོང་། ག་རེ་བྱས་ནས་གལ་ཆེན་པོ་ཡིན། དེ་ངོ་སྤྲོད་འདྲ་པོ་གནང་ཐུབ་ན་ར། ད་བདེ་གཤེགས་སྙིང་པོ་དེ་སྤྱིར་བཏང་ནང་ཆོས་ཀྱི་གཞུང་དུ་དཔེ་མི་སྲིད་གནད་འགག་ཆེན་པོ་ཅིག་རེད། ང་ཚོ་ནང་པ་སངས་རྒྱས་པ་ད་དེའི་ནང་ནས་ཡང་ཐེག་པ་ཆེན་པོ་གི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་དུས། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ད་ས་བོན་གཞི་འདྲ་བོ་གཙོ་བོ་དེ་བདེ་གཤེགས་སྙིང་པོ་ཡོད་པ་ལ་བརྟེན་ནས་ང་ཚོ་སངས་རྒྱས་ཀྱི་ཡོད་པ། འོ་དེ་བཤད་ཀྱི་ཡོད་རེད། དེ་ནས་བདེ་གཤེགས་སྙིང་པོ་ཟེར་ཁོ་རང་ག་རེ་འདྲ་བོ་ལ་ང་ཚོ་མཛུབ་བཙུགས་ཀྱི་རེད་ཟེར་དུས། བདེ་གཤེགས་སྙིང་པོ་ཟེར་དེ། དེ་ནི་ང་ཚོ་གི་སེམས་གསལ་སྟོང་ཟུང་འཇུག་དེ་ལ། དེ་ནི་བདེ་གཤེགས་སྙིང་པོ་ཟེར་ནས་ལབ་ཀྱི་ཡོད་རེད། དེ་ནས་གསལ་སྟོང་ཟུང་འཇུག་ཟེར་དུས་ངོས་བཟུང་དུས། དཔེར་ན་ང་ཚོ་ད་མང་པོ་ཞིག་གིས་ཤེས་རབ་སྙིང་པོ་གསུང་མྱོང་གི་ཡོད་རེད། ཤེས་རབ་སྙིང་པོ་ནང་ན་གཟུགས་སྟོང་པ་ཉིད། སྟོང་པ་ཉིད་གཟུགས། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ཟེར་ནས་སྟོང་ཉིད་བཞི་སྦྱོར་ཟེར་ཞིག་གསུངས་ཡོད་རེད། ད་དེ་ང་ཚོ་གཟུགས་ལ་མཚན་གཞི་བཟོས་ནས་མ་བཤད་པ་རེད་མ་གཏོགས། དེ་ནི་གཟུགས་སེམས་ཚང་མ་ལ་དེའི་གོ་བ་དེ་འགྲོ་ཆོག་ཡོད་རེད། འོ་བྱས་ཙང་དེ་ཡིན་དུས་ང་ཚོ་གི་ད་དྲན་བསྡད་མཁན། བསམ་བསྡད་མཁན། ཤེས་བསྡད་མཁན་གྱི་སེམས་གསལ་ཙམ་རིག་ཙམ་འདི། དེ་ནི་ང་ཚོ་རིགས་པས་དཔྱད་བཞག་ན་སྟོང་པ་ཉིད་སྤྲོས་པ་དང་བྲལ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་གི་ད་སེམས་གསལ་བ་དེ་དཔེར་ན་གཟུགས་སྟོང་པ་ཉིད་ཟེར་དོན་དག་གཅིག་པ་རེད། དེ་ནི་སེམས་གསལ་བ་ཙམ་དེ་ཡང་སྟོང་པ་ཉིད་རེད་འདོད་རེད། འོ་སེམས་གསལ་ཙམ་སྟོང་པ་ཉིད་ཟེར། སེམས་གསལ་ཙམ་སྟོང་པ་ཉིད་རེད་ཟེར་ཡོང་དུས་སྟོང་པ་ཉིད་དེ་ད་ང་ཚོ་ཆ་གང་མེད་པ། དཔེར་ན་ནམ་རྒྱུན་ང་ཚོ་དཔེ་བཤད་ཀྱི་རེད། རི་བོང་གི་རྭ། མོ་གཤམ་གྱི་བུ་ཟེར། འོ་དེ་འདྲ་བོ་གཏན་མེད་ཆ་གང་མེད་པ་ཡིན་མ་སོང་པ། དེ་ནི་སྟོང་པ་ཉིད་གཟུགས་སོ། སྟོང་བཞིན་དུ་གཟུགས་ང་ཚོ་སྣང་ཆོག་གི་ཡོད་རེད། དེ་བཞིན་དུ་སྟོང་བཞིན་དུ་ཁོ་རང་ངོ་བོ་སྟོང་པ་རེད། སྟོང་བཞིན་དུ་དེ་ནི་གསལ་རིག་ཙམ་ཞིག་སྣང་ཆོག་གི་ཡོད་རེད། འཆར་ཆོག་གི་ཡོད་རེད། འོ་དེ་ཡིན་དུས་དེ་ནི་སྟོང་པ་ཉིད་གསལ་བ་རེད་དེ། དེ་ནི་ང་ཚོ་གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། ད་གཟུགས་དེ་ང་ཚོ་དཔེར་ན་སྟོང་བཞིན་དུ་གཟུགས་ཉིད་དུ་སྣང་བ་རེད་ཟེར་དུས། དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། ད་ཁ་དོག་དཀར་པོ་ལ་དེ་མཁྲིས་ནད་ཅན་གྱི་སེར་པོ་སྣང་ཆོག་གི་རེད། འོ་དེ་ནང་བཞིན་དུ་སྟོང་བཞིན་དུ་གཟུགས་སྣང་བ་རེད་ཟེར་དུས། སྟོང་པ་ཉིད་ལས་ཁ་ཁ་གྱུར་སོང་བ་ཞིག་གཟུགས་ཁོ་རང་ལས་ཁ་ཁ་གྱུར་སོང་བ་སྟོང་པ་ཉིད་ཀྱི་གཟུགས་ལ་སྣང་འགྲོ་གི་ཡོད་ཟེར་ན་དེ་མ་རེད། གཟུགས་ལས་ཀྱང་སྟོང་པ་ཉིད་ཀྱི་གཞན་ཡོད་མ་རེད། སྟོང་པ་ཉིད་གཞན་ཡོད་མ་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་ག་ནང་བཞིན་དུ་ང་ཚོ་ད་སྟོང་པ་ཉིད་དེ་ཡང་ཁོ་རང་སྟོང་རྐྱང་མ་ཡིན་པ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ཁོ་རང་ཡང་གཟུགས་ལས་གཞན་མ་ཡིན་པ། འོ་ད་དེ་འདྲ་བོ་ཞིག་སྟོང་ཉིད་བཞི་སྦྱོར་ཟེར་ནས་མར་གསུང་གི་ཡོད་རེད། ད་དེ་གི་གནད་འགག་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་དུས། ང་ཚོ་གི་སེམས་གསལ་ཙམ་དེ་ངོ་བོས་གྲུབ། ང་ཚོ་སེམས་གསལ་ཙམ་དེ་ད་ལྟ་ང་ཚོ་སེམས་ཙམ་དེ་འདི་ག་རང་རང་བཞིན་གྱིས་གྲུབ། བདེན་པར་གྲུབ་བསྡད་དུས་ཡིན་ན། ང་ཚོ་གི་སེམས་དེ་རིམ་པ་བཞིན་དུ་ཡར་འགྱུར་བ་འགྲོ་ནས་སངས་རྒྱས་ཀྱི་རྣམ་མཁྱེན་ལ་ཆགས་རྒྱུ་ཡོད་མ་རེད། ང་ཚོ་བདེན་པ་འདི་ག་རང་བདེན་པར་གྲུབ་ཚར་བ་རེད། དེ་ཡིན་དུས་ང་ཚོ་གི་སེམས་གསལ་ཙམ་འདི་ག་རང་བདེན་པར་མ་གྲུབ་པ། ངོ་བོས་མ་གྲུབ་པ། རིགས་པས་དཔྱད་ཡོང་དུས་སྤྲོས་པ་མཐའ་ཐམས་ཅད་དང་བྲལ་བ་རེད་འདོད་དུས། ང་ཚོ་གི་སེམས་གསལ་ཙམ་འདི་ཉིད་སྟོང་པ་ཉིད་རེད་འདོད་རེད། སྟོང་པ་ཉིད་དང་ད་ག་རེ་ཟེར་དགོས་རེད། དབྱེར་མེད་པ། སྟོང་པ་ཉིད་དང་ཟུང་དུ་འཇུག་པ། དཔེར་ན་ང་ཚོ་གསལ་བ་དེ། སེམས་ཀྱི་གསལ་བ་དེ། དེ་ནི་རིགས་པས་དཔྱད་བཞག་ན་ཁོ་ངོ་བོ་མ་གྲུབ་པ་སྟོང་པ་ཉིད་ཡིན་དུས། གསལ་བ་དེ་སྟོང་པ་ཉིད་དང་ཟུང་དུ་འབྲེལ་བ། སྟོང་པ་ཉིད་དེ་དཔེར་ན་ད་གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན་ཟེར་དུས། གཟུགས་རིགས་པས་དཔྱད་ནས་སྤྲོས་བྲལ་སྟོང་ཉིད་དུ་གཏན་ལ་ཕབ་ཡོང་པ་དེ། སྟོང་ཉིད་དེ་གཟུགས་དེ་ལས་ཀྱང་གཞན་ཞིག་རེད་ཟེར་ན་མ་ཡིན་པ། དབྱེར་མེད་པ། ང་ཚོ་ཟུང་འཇུག་ཟེར་གྱི་ཡིན་དོ། དེ་ཡིན་ན་ང་ཚོ་སེམས་གསལ་ཙམ་དེ། དེ་ནི་སྟོང་པ་དེ་དང་ཟུང་དུ་འཇུག་པའི་གི་གསལ་སྟོང་ཟུང་འཇུག་ཟེར་ནས། འོ་དེ་གོ་བ་གཅིག་ལེན་ཆོག་གི་རེད། དེ་ག་རེ་རེད་ཟེར་དུས་ང་ཚོ་དཔེར་ན་འཁོར་མྱ་ངན་ལས་འདས་པའི་གི་གཞི་ཟེར་ཡོང་དུས་ང་ཚོ་ཀུན་གཞི་ཟེར་ནས། ཀུན་གཞི་རྒྱུ་རྒྱུད་ཟེར། ཀུན་གཞི་དེ། ཀུན་གཞི་རྒྱུ་རྒྱུད་ལ་བརྟེན་ནས་ དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཡ་རྒྱུ་གཅིག་ཡོད་རེད། དེ་ང་ཚོ་སེམས་གསལ་བ་དེ་སྟོང་པ་དང་ཟུང་དུ་འཇུག་པའི་གི་གསལ་སྟོང་ཟུང་འཇུག་དེ་ལ་དེ་ནི་ཀུན་གཞི་རྒྱུ་རྒྱུད་ཟེར་ནས། འོ་དེའི་ཐོག་ནས་དེ་ནི་འཁོར་བ་གི་གཞི་བཟུང་ནས། ད་ལྟ་མྱ་ངན་ལས་འདས་པའི་གཞི་བཟུང་ནས་ཡང་འགྲོ་སྟངས་གཅིག་ཡོད་བསྡད་པ་རེད། དེ་ནི་ང་ཚོ་ད་རིགས་པས་གཏན་ལ་འབེབས་ནས་སྟོང་པ་ཉིད་རེད། སྟོང་ཉིད་རེད། སྟོང་པ་རེད་ཟེར་ཡོང་དུས་དེ་འདྲ་བའི་སྟོང་པ་དེ་ཡང་དེ་སྟོང་རྐྱང་མེད་དགག་ཕྱི་ཁོངས་མེད་པ་ཆགས་མ་སོང་བ། སྟོང་པ་དེ་ཡང་གསལ་བ་དང་ཟུང་དུ་འཇུག་པ། དཔེར་ན་ང་ཚོ་གི་སེམས་ཀྱི་གནས་ཚུལ་སྟོང་པ། སྟོང་པ་དེ་ཡང་སྟོང་པ་སྟོང་རྐྱང་མ་ཡིན་པ། སྟོང་པ་དེ་ཡང་གསལ་བ་དང་ཟུང་དུ་འཇུག་པའི་གསལ་སྟོང་ཟུང་འཇུག་དཔེར་ན་སྟོང་པ་ཉིད་གཟུགས་ཟེར། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ཟེར་དུས། དེ་ནི་སྟོང་པ་ཉིད་དེ་གཟུགས་དང་དབྱེར་མེད་པ། སྟོང་པ་ཉིད་དེ་གཟུགས་དང་ཟུང་དུ་འཇུག་པ། ང་ཚོས་ལབ་དགོས་རེད། དེ་ནང་བཞིན་དུ་ང་ཚོ་གི་སེམས་ཀྱི་གནས་ཚུལ་སྟོང་པ་ཉིད་དེ་གསལ་བ་དང་ཟུང་དུ་འཇུག་པ། གསལ་བ་དང་དབྱེར་མེད་པ། འོ་དེ་བཤད་ཀྱི་ཡོད་རེད། དཔེར་ན་ང་ཚོ་ནམ་རྒྱུན་ག་རེ་ལབ་དགོས་ཟེར་ན་བདེན་གཉིས་ཟུང་འཇུག་ཟེར་བཤད་ཀྱི་ཡོད་རེད། བདེན་གཉིས་ཟུང་འཇུག་ཟེར་ཡོང་དུས། ཁོ་ཀུན་རྫོབ་བདེན་པ་དང་དོན་དམ་པ་གཉིས་ཀ་ཡོད་མཁན་ཞིག་གི་ཆོས་ཀྱི་ཟུང་འཇུག་ཟེར་གྱི་ཡོད་ཟེར་གྱི་ཡོད་མ་རེད། བདེན་གཉིས་ཟུང་འཇུག་ཟེར་དུས་ཀུན་རྫོབ་དེ་རིགས་པས་དཔྱད་ན་ཁོ་གང་དུ་མ་གྲུབ་པ་སྟོང་པ་ཆགས་འགྲོ་གི་དུས་ཁོ་སྟོང་པ་དང་ཟུང་དུ་འཇུག་པ། སྟོང་པ་དེ་ཡང་ཁོ་སྟོང་ཉིད་མེད་དགག་མ་ཡིན་པ་སྟོང་བཞིན་དུ་དེ་ནི་ང་ཚོ་གསལ་བ་སྣང་ཆོག་གི་ཡོད་དུས་དེ་ནི་གསལ་བ་དང་ཟུང་དུ་ཀུན་རྫོབ་དང་ཟུང་དུ་འཇུག་པ་བདེན་གཉིས་ཟུང་འཇུག་ཟེར་བཤད་ཀྱི་ཡོད་རེད། དེ་ནང་བཞིན་དུ་ང་ཚོ་གི་ད་གནད་འགག་རྡོག་རྡོག་འདྲ་བོ་དེ་ང་ཚོ་གི་སེམས་གསལ་ཙམ་དེ་སྟོང་པ། དེ་སྟོང་པ་དང་ཟུང་དུ་འཇུག་པ་དེ་ད་ཀུན་གཞི་རྒྱུ་རྒྱུད་འདུས་བྱས། འོ་ད་དེ་ང་ཚོ་མྱ་ངན་ལས་འདས་པའི་གཞི་གཅིག་གི། དེ་ནི་སྟོང་པ་དེ་སྟོང་རྐྱང་མེད་དགག་གང་ཡང་མ་ཡིན་པ་གསལ་བ་དང་ཟུང་དུ་འཇུག་པ། སྟོང་པ་གསལ་བ་དང་ཟུང་དུ་འཇུག་པའི་གི་གསལ་སྟོང་ཟུང་འཇུག་འདུས་མ་བྱས། དེ་ལ་ནི་བདེ་གཤེགས་སྙིང་པོ་ཟེར་ནས། འོ་ད་དེ་རེད་ཟེར་ན་ང་ཚོ་བཤད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་མྱ་ངན་ལས་འདས་པའི་གཞི་ཟེར་བཤད་ཡོང་དུས་ནི་གཞི་བདེ་གཤེགས་སྙིང་པོ་ཟེར་ནས་བདེ་གཤེགས་སྙིང་པོ་དེ་མྱ་ངན་ལས་འདས་པའི་གཞི་ཟེར་ནས་བཤད་སྟངས་བྱས་ཡོད་རེད། ཀུན་གཞི་རྒྱུ་རྒྱུད་ཟེར་དུས་ང་ཚོ་སེམས་གསལ་བ་ཀུན་གཞི་འདུས་བྱས་ཀྱི་ཆ་དེ་དེ་ནི་ཡར་རིམ་པ་བཞིན་དུ་འཕེལ་རྒྱས་འགྲོ་ནས་མྱ་ངན་ལས་འདས་པའི་གི་རྒྱུ་གཞི་བཤད་སྟངས་བྱས་ཡོད་རེད། དེ་གནད་འགག་འདྲ་བོ་དེ་གཅིག་པ་རེད། སེམས་གསལ་བ་དེ་ཡང་སྟོང་པ་དང་ཟུང་དུ་འཇུག་དགོས་ཀྱི་རེད་མ་གཏོགས་སྟོང་པ་དང་ཟུང་དུ་མ་འཇུག་གསལ་བ་དེ་བདེན་པར་གྲུབ་ཏུ་ཡོད་ན་ཁོ་མྱ་ངན་ལས་འདས་པའི་གཞི་ལོག་གི་མ་རེད། སྟོང་པ་དེ་ཡང་སྟོང་རྐྱང་མེད་དགག་རང་རེད་འདུག་ན་ཁོ་མྱ་ངན་ལས་འདས་པའི་གཞི་ལོག་གི་མ་རེད། དེ་ཡང་གསལ་བ་དང་ཟུང་དུ་འཇུག་པའི་གསལ་སྟོང་ཟུང་འཇུག་ཡིན་གྱི་རེད། བྱས་ཙང་ང་ཚོ་གསལ་བ་དེ་སྟོང་པ་ལ་ཟུང་དུ་འཇུག་པའི་གསལ་སྟོང་ཟུང་འཇུག་དེ་ལ་དེ་ནི་ང་ཚོ་ཀུན་གཞི་ཟེར། ཀུན་གཞི་རྒྱུ་རྒྱུད་ཟེར་གྱི་བསྡད་དེ། དེ་ནི་ང་ཚོ་སྟོང་པ་དེ་གསལ་བ་ལ་ཟུང་དུ་འཇུག་པའི་གི་གསལ་སྟོང་ཟུང་འཇུག་དེ་ལ་བདེ་གཤེགས་སྙིང་པོ་ཟེར། ད་ཁོ་སྟོང་པ་སྟོང་རྐྱང་མེད་དགག་མ་ཡིན་གསལ་བ་དང་ཟུང་དུ་འཇུག་པ་ཡིན་དུས་དེ་ནི་དེ་གི་ད་ཅིག་མྱ་ངན་འདས་པའི་གཞི་ད་དེ་གི་ཐོག་གི་དྲི་མ་ཐམས་ཅད་བསལ་འོང་དུས་ཨ་ནི་སྟོབས་སོགས་ཀྱི་ཡོན་ཏན་ལྔ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་ཡ། འོ་དེ་བཤད་དགོས་རེད། ང་ཚོ་སངས་རྒྱས་ཀྱི་བཀའ་མཐའ་མ་སྙིང་པོ་བསྟན་པའི་མདོ་དེ་ཚོའི་ནང་ལ་དེ་བཤད་ཀྱི་ཡོད་རེད་ལ། ཨ་ནི་ང་ཚོ་རྒྱུད་བླ་མ་གི་ནང་ནས་ཡང་ད་ཁམས་བཤད་ནས་ད་འབྲས་བུ་དཀོན་མཆོག་གསུམ་ཐོབ་ཡག་གི་ཆེད་དུ་ཁམས་ཀྱི་ཐོག་གི་དྲི་མ་སྦྱངས་ནས་དེ་ནི་ཟུང་འཇུག་ཏུ་ཡོན་ཏན་འཕྲིན་ལས་དེ་ཚོ་ལ་བརྟེན་ནས་ད་དྲི་མ་སྦྱངས་དུས་སངས་རྒྱས་ཆགས་འགྲོ་གི་རེད་ཟེར་ནས་གཞི་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་ཡོད་རེད། ད་དེ་རེད། དེ་ཡིན་དུས་ད་དེ་ང་ཚོ་ཅིག་ད་ངས་དེའི་སྐོར་གནད་འགག་ངོ་བོ་འདྲ་བོ་དེ་མར་ངོས་ཟིན་ཡང་མང་པོ་ཞིག་གིས་ག་ཚད་གོ་ཐུབ་ཡོད་ཧ་མ་གོ། དེ་ཡིན་དུས་ངས་དཔེ་ཞིག་གི་ཐོག་ནས་ཅིག་ཞུས་ན་དྲན་སོང་། དཔེར་ན་ང་ཚོ་ཞིང་པ་ཞིག་ཡིན་ན་ག་རེ་དགོས་ཀྱི་རེད་ཟེར་ན། ད་ཞིང་ཁ་འདི་ལོ་ཏོག་ཕུན་སུམ་ཚོགས་པ་ཞིག་འབྱུང་དགོས་ཀྱི་རེད། དེ་ཡིན་དུས་དེ་ལ་ད་ཆ་རྐྱེན་འདྲ་བོ་ག་རེ་དགོས་ཀྱི་ཟེར་ན། དང་པོ་ང་ཚོ་ལ་ཞིང་ཁ་འདེབས་ཡག་གི་ས་བོན་དེ་ཡོད་དགོས་ཀྱི་རེད། དཔེར་ན་ཞིང་དཔེར་ན་ང་ཚོ་འབྲས་གྲོ་ལ་སོགས་པ་ག་རེ་འདེབས་ཀྱི་ཞིང་ཁ་འདེབས་ཀྱི་ཡོད་ན་དེ་འདེབས་ཡག་གི་ས་བོན་དེ་ཁོ་རང་། ས་བོན་དེ་ཡོད་ན་དེ་ནི་དེ་ཞིང་ཁ་ལ་བཏབ་ནས་དེ་ནི་བཅུད་ཆུ་ལུད་དྲོད་ཁོལ་ཡག་པོ་བཟོས་པ་ཡིན་ན་དེ་ང་ཚོ་འབྲས་བུ་དེ་རང་བཞིན་གྱིས་འབྱུང་བ་འབྲས་བུ་དེ་ཐོབ་ཀྱི་རེད། ས་བོན་དེ་མེད་ན་ད་གང་ཡང་བཟོ་ཡ་མེད་རེད། འོ་ད་ང་ཚོ་ཞིང་ཁ་འདེབས་ནས་བཟོ་ཡ་གི་ད་ས་བོན་དེ་ཡོད་ན་ས་བོན་དེ་ཞིང་ལ་བཏབ། དེ་ནི་བཅུད་ཆུ་ལུད་དྲོད་ཁོལ་ཡག་པོ་བརྒྱབ་ན་འབྲས་བུ་ལོ་ཏོག་འབྱུང་གི་ཡོད་པ་ནང་བཞིན་དུ་ང་ཚོ་གི་རྒྱུད་ལ་ད་ད་ལྟ་སེམས་ཀྱི་གནས་ཚུལ་སྟོང་པ་གསལ་བ་དང་ཟུང་དུ་འཇུག་པའི་གི་གསལ་སྟོང་ཟུང་འཇུག་བདེ་བར་གཤེགས་པའི་སྙིང་པོ་དེ་ང་ཚོ་ལ་ཡོད་དེ་ཡོད་རེད། དེ་ཡོད་དེ་དུས་ད་ང་ཚོ་གི་བཅུད་ཆུ་ལུད་དྲོད་གཤེར་ཞིང་ད་སྦྱར་ནས་ཞིང་འདེབས་པ་ནང་བཞིན་དུ་ང་ཚོ་གི་ཅིག་བླ་མ་དེ་ཚོ་ལ་བསྟེན་དེ་ནས་ལམ་ཉམས་སུ་བླངས་ནས་ལམ་ཉམས་ལེན་བཟོས་པ་ཡིན་ན་དེ་ནི་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ད་འདི་ང་ཚོ་གནད་འགག་ཆེན་པོ་ཡིན། འདི་ཧ་གོ། ང་ཚོ་མང་པོ་ཞིག་གིས་ག་རེ་ཟེར་གྱི་རེད་ཟེར། ང་དེ་ཅིག་མི་ཕལ་བ་རེད། ང་ཅིག་དཀྱུས་མ་ཞིག་རེད། ངས་སངས་རྒྱས་ཀྱི་གོ་འཕང་ཟེར་ཞིག་དེ་འདྲ་རྩ་ཆེན་པོ་ཞིག་ག་ཐོབ་ཐུབ་རེད། དེ་ནི་སྔོན་མ་ཅིག་བླ་མ་དམ་པ་ཚོ་གིས་ཅིག་རྣམ་ཐར་བཤད་དེ་ཚོ་གིས་ཅིག་ལམ་ཉམས་ལེན་བཟོས་ནས་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་སོགས་པ་ད་ཡག་དེ་རིགས་སྐད་ཆ་གོ་འདི། ཁོང་རྣམ་པ་དེ་སྐྱེ་བོ་དམིགས་བསལ་ཅིག་རེད། དེ་གིས་ཐོབ་འགྲོ་གི་རེད། ང་འདྲ་བོ་ག་རེ་ཐོབ་རེད་ཟེར། ང་ཚོ་མང་པོ་ཞིག་ལ་དེ་ཅིག་ག་རེ་ཟེར་དགོས། སོ་སོ་ལ་སྤོབས་པ་མེད་ཡ་ཟེར་ན་འདྲ། ད་ང་འདྲ་གིས་ཐོབ་ཐུབ་མ་རེད་བསམ་ཡ་ཞིག་གི་ཅིག་སེམས་ནང་ལ་ཅིག་སངས་རྒྱས་ཟེར་དེ་དཔེ་ད་ཅིག་རྩ་ཆེན་པོ་ཞིག་ང་རང་དཔེ་དམའ་དམའ་ཞིག་དེ་ནི་དེ་ཡིན་དུས་ངས་ད་སངས་རྒྱས་ཟེར་གི་ཐོབ་ཐུབ་མ་རེད་སྙམ་ཡ་གི་ཅིག་ང་ཚོ་མང་པོ་ཞིག་ལ་དེ་ཅིག་སོ་སོ་སྤོབས་པ་ཞུམ་བསྡད་གི་བསམ་བློ་དེ་ཡོད་རེད། དེ་དགོས་ཀྱི་ཡོད་མ་རེད། དཔེར་ན་ང་ཚོ་ས་བོན་དེ་ཡོད་ན། དེ་ནི་གང་ཟག་སུས་བཏབ་ན་ཡང་ཁོ་རང་ས་ཞིང་ཁ་ལ་བཏབ། བཅུད་ཆུ་ལུད་དྲོད་གཤེར་སུས་སྦྱར་ན་ཡང་ཁོ་རང་འབྲས་བུ་ཐོབ་ཐུབ་པ་རེད། མ་གཏོགས་ཅིག་འདི་དཔེར་ན་ས་བོན་དེ་འདི་གང་ཟག་འདི་གིས་ད་ཁོ་རང་ཞིང་ཁ་ལ་བཏབ། རྐྱེན་ཆུ་ལུད་རིགས་ཀྱི་ཡག་པོ་སྦྱར་ན་སྐྱེ་གི་རེད། གང་ཟག་འདི་འདྲ་བོ་ཞིག་གིས་ཨེ་ནི་ས་བོན་དེ་ཞིང་ཁ་ལ་བཏབ། རྐྱེན་ཆུ་ལུད་རིགས་ཀྱི་སྦྱར་ན་སྐྱེ་གི་མ་རེད་ཟེར་ཡོད་མ་རེད། ཁོ་གང་ཟག་སུ་གི་ཡིན་ན་ཡང་ས་བོན་དེ་ཡོད་ན་ས་བོན་དེ་གང་ཟག་སུ་ལ་ཡོད་ན་ཡང་དེ་གི་ཞིང་ཁ་ལ་བཏབ་ནས་རྐྱེན་ཆུ་ལུད་རིགས་ཀྱི་ཡག་པོ་བཟོས་པ་ཡིན་ན་ཁོ་འབྲས་བུ་དེ་འབྱུང་འོང་གི་ཡོད་རེད། དེ་ནང་བཞིན་དུ་ང་ཚོ་ལ་ད་ལྟ་ས་བོན་ནང་བཞིན་གྱི་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་རེད། དེ་ཡིན་དུས་ང་ཚོ་གིས་ལམ་ཉམས་སུ་བླངས་པ་ཡིན་ན། དེ་ནི་སྔོན་མ་གི་བླ་མ་དམ་པ་རྣམས་ཀྱིས་ཡང་ད་ལམ་ལ་བརྟེན་ནས་སངས་རྒྱས་ལ་སོགས་པ་གོ་འཕང་ཐོབ་སོང་པ་ནང་བཞིན་དུ་ང་ཚོ་གིས་ཡང་དེ་ག་ནང་བཞིན་ཁོ་རང་ཆ་རྐྱེན་འདྲ་བོ་དེ་ཚང་དུ་རེད། དེ་ཐོབ་ཐུབ་ཀྱི་རེད། བྱས་ཙང་དེ་ཡིན་དུས་ང་ཚོ་དེ་སྤོབས་པ་ཞུམ་མི་ཉན་ཡ། སོ་སོ་གི་ཅིག་ང་ཚོ་ཅིག་བདེ་གཤེགས་སྙིང་པོ་ཅིག་ཤེས་དགོས་ཡ་ཡང་རྒྱུ་མཚན་ཡང་དེ་ཤེས་དགོས་རེད། སེམས་ཞུམ་ཟེར་སོ་སོ་གི་ད་ཅིག་ང་འདྲ་བོ་གི་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་མ་རེད་སྙམ་པ་གི་སེམས་ཞུམ་པ་གི་གང་ཟག་ངོ་ལ་དེ་ནི་བདེ་བར་གཤེགས་པའི་སྙིང་པོ་དེ་མ་ཤེས་རེད་ཟེར་ཡ་ཅིག་ཡོང་གི་ཡོད་རེད། འོ་དེ་ཡིན་དུས་དེ་སྤོབས་པ་དེ་ང་ཚོ་ལ་ཅིག་མེད་ལུགས་ཀྱི་སྐྱོན་དཔེ་མང་པོ་ཡོད་རེད། དེ་སྤོབས་པ་དེ་ཡོད་དགོས་རེད། ངས་སངས་རྒྱས་ཀྱི་གོ་འཕང་སོ་སོ་གི་ལམ་ཉམས་སུ་ལེན་ན་ང་གི་ཡང་ཐོབ་ཐུབ་རེད་སྙམ་པ་གི་སྤོབས་པ་ཞིག་དེ་སྤོབས་པ་ཅིག་ཡོད། ལམ་ཉམས་སུ་བླངས་པ་ཡིན་ན་དེ་ནི་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། འོ་ད་དེ་ང་ཚོ་ཅིག་ད་ཉོན་མང་པོ་ལབ་ན་ང་ཚོ་དེ་ཚོ་དུས་ཚོད་ཞེ་དྲག་མེད་དུས་སུ་གི་ཉན་ཉན་གྲོགས་ཀྱི་མ་རེད། དེ་ནི་དེ་ཙམ་ཞིག་བཞག་བཞག་ན། ལགས་སོ། ཐུགས་རྗེ་ཆེ། དེ་ནས་དྲི་བ་ཐུང་ཐུང་ཅིག་དེའི་ཐོག་ལ་ཡང་བསྐྱར་ཅིག་ཞུ་ཡ་ཡིན། ང་ཚོ་ཉིན་རེ་གི་མི་ཚེ་ནང་ལ་རོ་མི་མང་པོ་ཅིག་ང་ནང་བཞིན་མི་སྐྱ་རེད། ང་ཚོ་སྤྱི་ཚོགས་ནང་ལ་བསྡད་དགོས་རེད། ལས་ཀ་བྱེད་དགོས་རེད། ཕྲུ་གུ་ལྟ་དགོས་རེད། ག་རེ་ཡིན་ན་དེ་འདྲ་ང་ཚོ་ལ་འགན་ལེན་མང་པོ་ཡོད་དུས་དུས་ཚོད་མང་པོ་ཞེ་དྲག་ད་ལྟ་ཡོད་མ་རེད་བ། ད་ལྟ་ས་བོན་འདི་ལ་ཆུ་བླུག་ཡ་དང་ལུད་ཅིག་རྒྱབ་ད་ག་རེ་ཡིན་ན་བཟོ་དགོས་ན་ང་ཚོ་ལ་དུས་ཚོད་ཉུང་ཉུང་མ་གཏོགས་མེད་རེད་ཟེར་བ། ཨ་ནི་ང་ཚོ་ཉིན་རེ་གི་མི་ཚེ་ནང་ལོགས་ལ་དུས་ཚོད་དང་སྟབས་བསྟུན་ནས་རེད་བ། ང་ཚོ་མི་སྐྱ་གི་ཆ་ཡིན་པ་ཡིན་ན། ག་རེ་བྱས་ན་ཏེས་ད་ས་བོན་འདི་ལ་ཏེས་ཕན་ཐོགས་དགོས་ཀྱི་ཡོད་ན་ར། ང་ཚོ་བདེ་གཤེགས་སྙིང་པོ་འདི་ཏེས་ཏེས་ང་ཚོ་ཅིག་ཡར་རྒྱས་བཏང་ཡ་ཆེད་དུ་ལ་ང་ཚོ་ག་རེ་བྱས་ན་ཡག་གི་རེད། ད་ཐབས་བདེ་བོ་ག་རེ་བྱེད་ཆོག་གི་རེད། ད་ཐབས་བདེ་བོ་ང་ཚོ་སྤྱིར་བཏང་ནང་པ་སངས་རྒྱས་པ་ཡིན་ན་གཞན་ལ་གནོད་པ་སྤོང་ཡ་དེ་རེད། གཞན་ལ་གནོད་པ་དེ་སྤོང་དགོས་ཀྱི་རེད། མདོར་ན་ཆོས་ནི་མི་འཚེ་བ། དང་པོ་རྫོགས་པའི་སངས་རྒྱས་ཉིད་ཀྱིས་གསུངས། དེ་ནི་དེའི་ཐོག་ལ་ད་ང་ཚོ་གཞི་བདེ་བར་གཤེགས་པའི་སྙིང་པོ་ཐོག་གི་ད་དྲི་མ་སྦྱངས་ནས་ལམ་ཉམས་སུ་ལེན་ཡོང་དུས་ད་ཐེག་པ་ཆེན་པོ་གི་སྐད་ཆ་བཤད་ཡོང་གི་རེད། དེ་ཡིན་དུས་ཐེག་པ་ཆེན་པོ་གི་ལམ་གྱི་ཉམས་ལེན་རྩ་བ་འདྲ་བོ་དེ་གཞན་ལ་ཕན་པ་སྒྲུབ་ཡ་དེ་རེད། དེ་ཡིན་དུས་གཞན་ལ་གནོད་པ་མི་ཡོང་ཡ་དང་གཞན་ལ་ཕན་པ་སྒྲུབ་ཡ་ད་གཞི་བཞག་གི་ཐོག་ནས་ཡ་ཅིག་བཟོ་དགོས་ཡ་དེ་དེ་གནད་འགག་ཆེན་པོ་རེད་དྲན་གྱི་འདུག་གོང་དུ་ད། ཨོ་ཐུགས་རྗེ་ཆེ། འདི་ཐད་དཔེ་ཐབས་བདེ་བོ་འདུག་ར་བ། དེ་ནས་དྲི་བ་ཐ་མ་དེ་ད་ལྟ་ང་ཚོ་ཁ་སང་དེ་ལ་ཆོས་ཁྲིད་སྐབས་ལ་དེ་འདྲ་བྱུང་སོང་ར་བ། རང་དབང་ག་རེ་ཡིན་མིན་ན་ང་ཚོ་དེང་སང་ལོ་གཞོན་སྐྱེས་ང་འདྲ་བོ་ཡིན་པ་ཡིན་ན་ང་ཚོ་རང་དབང་ག་རེ་བརྩི་གི་ཡོད་ཟེར་ན། ད་ངས་ག་རེ་བྱེད་ཡག་གི་འདོད་པ་ཡོད་ན་དེ་ད་བྱེད་ཡག་གི་དུས་ཚོད་དང་གོ་སྐབས་ཡོད་ན་དེ་ནས་ང་ལ་རང་དབང་འདྲ་བོ་ཡོད་ཟེར་དགོས་རེད་བ། ཨོ་ད་དེ་ཁྱེད་རང་གིས་ཁ་སང་ཆོས་ད་ལྟ་གསུངས་པའི་སྐབས་ལ་དེ་འདི་འདྲ་བོ་མ་རེད། རང་དབང་ངོ་མ་ཟེར་ན་འདི་འདྲ་བོ་མ་རེད། ཨོ་དེ་ཁྱེད་རང་གིས་དེ་ནས་རང་དབང་ཟེར་ཡ་དེ་ག་འདྲ་ཅིག་ལ་མཐོང་གི་འདུག་རང་དབང་ངོ་མ་དེ། ད་ང་ཚོ་རང་དབང་ངོ་མ་དེ་ད་ནང་པ་སངས་རྒྱས་པ་ད་དེ་ནང་ནས་ད་ང་ཚོ་ཅིག་ཐེག་པ་ཆེན་པོ་གི་ད་ལྟ་ང་ཚོ་རྒྱུད་བླ་མ་སྐད་ཆ་བཤད་བདེ་གཤེགས་སྙིང་པོ་སྐད་ཆ་བཤད་ཚར་བ་ནང་བཞིན་རེད། ཨོ་རང་དབང་དེ་ནང་པ་གི་ད་ཅིག་ལྟ་གྲུབ་དེ་ལ་ད་རང་དབང་ཟེར་དེ་དེ་རེད་དྲན་གྱི་ཡོད་ཟེར་སོགས་ཀྱི། གང་ཡིན་ཟེར་ན་ང་ཚོ་གི་རྒྱུད་ལ་གཞི་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་བསྡད་པ་ཡོད་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོ་ཅིག་སོ་སོ་གི་ལམ་ཉམས་སུ་བླངས་ན་སོ་སོ་གི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡག་གི་རང་དབང་དེ་ང་ཚོ་ལ་ཡོད་རེད། དཔེར་ན་ང་ཚོ་གཞན་པ་དཔེར་ན་འཇིག་རྟེན་བཀོད་པ་པོ་ལ་སོགས་པ་ལབ་མཁན་དེ་ཚོ་འདྲ་ན་དེ་ནི་ཅིག་འཇིག་རྟེན་བཀོད་པ་པོ་དེ་ཚོ་གི་ཅིག་ང་ཚོ་ཅིག་ཡག་པོ་ཞིག་བཟོས་ན་ཁོ་ཚོ་གི་ཅིག་དབང་བསྒྱུར། ད་ཡག་ཁོང་ཚོ་ཐུགས་རྗེ་ནི་ཡག་ཅིག་ཡག་པོ་ཞིག་ང་ཚོ་ཅིག་བཟོས་སོང་ན་དེ་ནི་ཁོང་ཚོ་གི་ཅིག་དབང་བསྒྱུར་རེད་མ་གཏོགས་ང་ཚོ་གི་ངོས་ནས་ཅིག་རང་དབང་ཞེ་དྲག་མེད་དེ་འདྲ་བོ་ཞིག་བཤད་གི་ཡོད་རེད། ད་ང་ཚོ་གི་ད་སོ་སོ་ལ་རང་དབང་ཡོད་རེད། སངས་རྒྱས་ཀྱིས་གསུངས་པ་རེད། ངས་ནི་ཁྱོད་ལ་ཐབས་སྟོན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས། ད་ཐར་པ་ཐོབ་མི་ཐོབ་དེ་ང་ཚོ་ལ་རང་དབང་ཡོད་རེད་ཟེར་གྱི་ཡོད་རེད། ང་ཚོ་གི་ཐར་པ་དེ་ཡག་པོ་སྒྲུབ་པ་ཡིན་ན་ང་ཚོ་ཐོབ་ཐུབ་ཀྱི་ཡོད་རེད། ང་ཚོ་རང་དབང་ཡོད་རེད་མ་གཏོགས་གཞན་ཞིག་ལ་ལྟོས་དགོས་ཀྱི་ཡོད། གཞན་ཞིག་གིས་ཅིག་ཁོ་ད་ཐུགས་རྗེ་ནི་ཡག་ཐར་པ་ཐོབ་ཅིག་འགྲོ་ཡ་འདྲ་བོ་ཞིག་ཐུགས་མ་རྗེ་ན་ཐར་པ་ཐོབ་མི་ཅིག་ཡ་ཟེར་ཡ་འདྲ་བོ་དེ་འདྲ་ཡོད་མ་རེད། སོ་སོ་གིས་ལམ་བསྒྲུབས་ན་དེ་སོ་སོས་ཐོབ་ཐུབ་ཀྱི་ཡོད་རེད། དཔེར་ན་ད་རེས་ང་ཚོ་ལབ་པ་ནང་བཞིན་རེད། ས་བོན་དེ་ཞིང་ཁ་ལ་བཏབ་ན་དེ་ལོ་ཏོག་སྨིན་ཐུབ་ཀྱི་རེད། འོ་དེ་ག་ནང་བཞིན་དུ་ལོ་ཏོག་སྨིན་ནས་དཔེར་ན་རྐྱེན་ཆུ་ལུད་དྲོད་ཀྱི་ཡག་པོ་སྦྱར་ན་དེ་ག་ནང་བཞིན་དུ་ང་ཚོ་གི་ལམ་ཉམས་ལེན་ཡག་པོ་བཟོས་ན་དེ་ང་ཚོ་ཐར་པ་ཐོབ་ཐུབ་ཀྱི་རེད། དེ་ཐར་པ་ཐོབ་ཐུབ་པ་སྡུག་བསྔལ་སྤོང་ཐུབ་ཡ་དེ་ང་ཚོ་ལ་རང་དབང་ཡོད་རེད། འོ་རང་དབང་གཅིག་གནད་འགག་གཅིག་གཙོ་བོ་གཅིག་དེ་རེད། དེ་ནི་ང་ཚོ་ནམ་རྒྱུན་སྤྱི་ཚོགས་ཀྱི་ནང་ནས་རང་དབང་ཟེར་ཏེ་ང་ཚོ་མང་པོ་ཞིག་གོ་ནོར་འདྲ་བོ་ཞིག་ཐེབས་འགྲོ། ངས་དཔེ་ཞིག་གི་སྟེང་ནས་ཞུས་ན་ཏོག་ཙམ་གོ་བ་ལེན་ཆེ་ན་ཅིག་དྲན་སོང་། དཔེར་ན་ང་ཚོ་སྤུ་གུ་ཆུང་ཆུང་ཚོ་ཁ་པར་ལྟ་བསྡད་ཀྱི་ཡོད་ན། དེ་ནས་ཕ་མ་དེ་ཚོ་ལ་ཁ་པར་མ་ལྟ་མིག་རང་མིག་འཕྲོ་བརླག་ཆགས་ཀྱི་རེད་ཟེར་ལབ་ཀྱི་རེད། སྤུ་གུ་དེ་ཚོ་ལ་ཁྱོད་ག་རེ་བྱེད་མིག་འཕྲོ་བརླག་ཆགས་ནི་མ་བྱེད་ཁྱོད་ག་རེ་བྱེད་དུ་ང་རང་རང་དབང་རེད་བསམ་ཡ་འདྲ་བོ་ཞིག་བསམ་བློ་ཞིག་ང་ཚོ་རང་དབང་ཟེར་དེ་ཅིག་ དེ་འདྲ་བོ་གི་བསམ་བློ་ཞིག་ཁ་ཤས་འཁོར་ཡོད། ང་རང་རང་དབང་རེད། མི་འཕྲོ་བརླག་ཆགས་ན་མ་ཆགས་ན་ཁྱོད་ཀྱིས་ག་རེ་བྱེད་འདོད་ཡོད། དེ་ང་རང་རང་དབང་རེད་ཟེར་ཡ་འདྲ་བོ་ཞིག་དེ་དངོས་གནས་བྱས་ན་རང་དབང་དེ་ག་རེ་རེད་ཟེར་ན། ཁྱོད་རང་ལ་མིག་དེ་སྲུང་སྐྱོབ་བཟོ་ཡ་དེ་ཁྱོད་རང་ལ་རང་དབང་ཡོད་རེད། མིག་སྲུང་སྐྱོབ་བཟོ་ཡ་གི་རང་དབང་དེ་ཁྱོད་རང་གི་ལག་ནས་ཁ་པར་གི་ཡང་མོ་བཟོ་ནས་སོ་སོ་གི་མིག་དེ་འཕྲོ་བརླག་ཆགས་ཀྱི་བཟོ་གི་ཡོད་རེད། དེ་བཟོ་དེ་ཕ་མ་རུ་གྲོགས་པོ་དེ་ཚོ་གིས་ཁྱོད་རང་ལ་གཞེན་སྐུལ་བཟོ་ནས་ཁྱོད་རང་གི་རང་དབང་དེ་ཁྱོད་རང་གིས་བེད་སྤྱོད་གཏོང་ཐུབ་ཀྱི་མི་འདུག་ད། ཁྱོད་རང་གི་རང་དབང་དེ་ཤོར། ཁྱོད་རང་གི་མིག་དེ་ཁྱོད་རང་ལ་སྲུང་སྐྱོབ་བཟོ་ཡ་གི་རང་དབང་ཡོད་རེད་དེ། ཁྱོད་རང་གི་མིག་དེ་ཁྱོད་རང་གི་རང་དབང་དེ་བེད་སྤྱོད་གཏོང་མ་ཐུབ་ན་གཞན་ཁ་པར་གི་དབང་སྒྱུར་བཟོ་ནས་སོ་སོ་གི་མིག་དེ་འཕྲོ་བརླག་བཟོ་ཞིག་བཟོ་གི་འདུག་ད་ཟེར་ལབ་ཡོད་རེད། ཡིན་ན་ཡང་ད་དངོས་གནས་རང་དབང་དེ་ག་རེ་རེད་ཟེར་ན། ང་ཚོ་ཁ་པར་ལྟ་དུས་དཔེར་ན་མིག་འཕྲོ་བརླག་ཆགས་ཡོད་རེད། མིག་འཕྲོ་བརླག་མི་ཆགས་ཡ་གི་སྲུང་སྐྱོབ་བཟོ་ཡ་དེ་སོ་སོ་རང་དབང་ཡོད་རེད། སོ་སོའི་ཁ་པར་ཕར་བཞག་མིག་ཡག་པོ་བདག་པོ་བརྒྱབ་ན་སོ་སོ་མིག་སྲུང་སྐྱོབ་བཟོ་ཐུབ་ཡོད་རེད། སོ་སོ་མིག་སྲུང་སྐྱོབ་བཟོ་ཡ་ལ་རང་དབང་ཡོད་རེད། དེའི་རང་དབང་དེ་དེ་ནས་ཧ་མ་གོ་ནས་ད་ཁ་པར་མ་ལྟ་མིག་འཕྲོ་བརླག་ཆགས་རེད་ཟེར་ཏེ། ཨ་ཁྱོད་ཅི་དང་ང་རང་རང་དབང་རེད། མིག་འཕྲོ་བརླག་ཆགས་ན་ཆགས་མ་ཆགས་མ་ཆགས། བྱས་ཙང་དེ་རང་དབང་གཅིག་གོ་ནོར་གཅིག་ང་ཚོ་དེ་གི་གཅིག་གོ་ནོར་ཐེབས་ཀྱི་ཡོད་རེད་དྲན་གྱི་འདུག་གཅིག་དེ་ནས་གཉིས་ནས་དཔེར་ན་ནང་པ་སངས་རྒྱས་པའི་ངོས་ནས་བཤད་ན། དེ་འདྲ་གི་དཔེར་ན་ད་ལྟ་ང་ཚོ་ངོ་བྱེད་ས་གི་རང་དབང་གོ་བ་ལེན་ཐོག་བལྟས་ན། ཁྲེལ་མེད་པ་ཟེར་ཡ་དེ་མི་དགེ་བ་ཁྲེལ་མེད་པ་ཟེར་ཡ་དེ་ཆགས་འགྲོ་གི་རེད་དྲན་གྱི་འདུག་དཔེར་ན་ད་མི་ཞིག་གིས་ཅིག་རྐུ་མ་བརྒྱབ་ཟེར། ཁོང་ཚོས་ག་རེ་དྲན་ན་དྲན། ང་རྐུ་མ་རེད་ལབ་ན་ལབ་མ་ལབ་ན་མ་རེད། ཇུས་གཏོགས་མེད། ངས་རྐུ་མ་བརྒྱབ་ཡིན་ཟེར་འགྲོ་ཞིག་ད་ཅིག་མི་ཞིག་ལ་གནོད་ཅིག་བྱས་ན། ཨ་ཁྱོད་མི་དེ་ལ་དུས་ཚོད་གནོད་བྱས་ན་ཁྱོད་མི་མ་རབས་དྲན་རེད། མི་གཞན་པ་ཅིག་ལངས་རེད་ལབ་ན། ཁོང་ཚོས་ག་རེ་ལབ་ན་ལབ། ང་ག་རེ་བྱེད་འདོད་རེད། ང་རང་རང་དབང་རེད། ངས་འདི་བཟོ་གི་ཡིན་བསམ་ཡིན་འགྲོ། ད་དེ་ནང་ཆོས་ཀྱི་གཞུང་ནས་ག་རེ་ཟེར་ན་ཁྲེལ་མེད་པ་ཟེར་གྱི་ཡོད་རེད། གཞན་གྱིས་ཅིག་སྐྱོན་བརྗོད། གཞན་གྱིས་དེ་ཡག་པོ་ཅིག་མ་རེད་ཟེར་ཡོང་ན་ཡང་གཞན་ག་རེ་ཡིན་ན་ཇུས་གཏོགས་མེད་ཟེར། ང་རང་སོང་ན་སོང་ཟེར། དཔེར་ན་ནང་ཆོས་ཀྱི་གཞུང་ནས་ཁྲེལ་མེད་པ། ད་ང་ཚོ་དཔེར་ན་ད་སྲོག་གཅོད་ཡ་མ་བྱིན་པ་ལེན་ཡ་ལ་སོགས་པ་གི་ད་ལས་ཀ་ཅིག་ལས་ན་ག་རེ་ལབ་དགོས་ཟེར་ན་སོ་སོ་སྡུག་ཅག་ཆགས་འགྲོ་གི་རེད། སོ་སོ་སྡུག་ཅག་མ་ཆགས་པ་ལ་རང་དབང་ཡོད་རེད། ང་ཚོ་སོ་སོས་རྐུ་མ་ཟེར་སྲོག་མ་བཅད་ན་སོ་སོ་སྡུག་ཅག་ཆགས་གི་མ་རེད། སོ་སོ་སྡུག་ཅག་མ་ཆགས་པ་ལ་ང་ཚོ་རང་དབང་ཡོད་རེད། དེ་ང་ཚོ་སྡུག་ཅག་མ་ཆགས་པ་གི་རང་དབང་དེ་ང་ཚོ་བེད་སྤྱོད་གཏོང་དགོས་གི་རེད། ཁྱོད་རང་གི་སོ་སོ་སྡུག་ཅག་མ་ཆགས་ཡག་གི་རང་དབང་དེ་ཤོར་འགྲོ་གི་བཟོ་གི་འདུག་ཁྱོད་རང་གཞན་དབང་ད་ཅིག་ག་རེ་ཟེར་དགོས་རེད། སོ་སོ་གི་ཏོག་ཙམ་ཅིག་གནས་སྐབས་ཀྱི་ཅིག་འདོད་བདེ་འདྲ་བོ། སོ་སོ་གནས་སྐབས་ཀྱི་ཅིག་མོས་པ་འདྲ་བོ་གཙོ་བོ་བཟོ་ནས་སོ་སོ་གི་ཅིག་རང་དབང་དེ་ཤོར་འགྲོ་གི་འདུག་ཟེར། ད་དེ་བསམ་བློ་གཏོང་ཤེས་ཡོད་མ་རེད། ང་རང་ག་རེ་བཟོས་ན་ང་རང་རང་དབང་ཡིན། ཁོ་ག་རེ་ཟེར་གི་རེད། གཞན་ག་རེ་ལབ་ན་ལབ་སོང་ཡིན། ད་ནང་ཆོས་ཀྱི་ནང་ནས་བཤད་ན་ཁྲེལ་མེད་པའི་གི་མི་དགེ་བ་ཟེར་གྱི་ཡོད་རེད། འོ་དེ་ཆགས་འགྲོ་བའི་ཉེན་ཁ་གཅིག་དེ་ཡོད་རེད། དཔེར་ན་ང་ཚོ་ད་རེས་ངས་དཔེ་བཞག་ཡ་དེ་ག་ནང་ཡོད། དཔེར་ན་ཁྱོད་རང་ལ་ནད་རྩ་ནས་བཅོས་ཡ་མེད། དེ་ཚོ་ཀན་སར་སོགས་ཡིན་འདུག་ནད་རྩ་ནས་བཅོས་ཡ་མེད་རེད་ཅེས་ཡོད་ན། ན་འདོད་ན། ད་ཁྱོད་དེ་ནད་བཅོས་ཡ་ལ་རང་དབང་མེད་རེད། རང་དབང་མེད་ཟེར་ན་དེ་ལ་རེད། ད་ཁོ་ང་རང་གིས་ཅིག་བཅོས་དགོས་དྲན་ན་ཁྱོད་རང་བཅོས་ཐུབ་ཀྱི་ཡོད་མ་རེད། དེ་ཁྱོད་རང་རང་དབང་མེད་པ་རེད། ད་ཁྱོད་རང་ལ་ཅིག་ཏོག་ཙམ་ཅིག་ན་ཚ་ཅིག་ཡོད། ད་དེ་ལ་ཅིག་སྨན་རིམ་གྲོ་བཟོས། ད་སྨན་བསྟེན་ཡ་འདྲ་བོ་ཅིག་ད་ལྷ་ཅིག་བསྟེན་ན་བཅོས་ཐུབ་ཀྱི་ཡོད་ན། ད་ཁྱོད་རང་དེ་ན་ཚ་དེ་ན་འདུག་ཁྱོད་ཨ་ནི་ཅིག་ག་རེ་ཟེར་གི་རེད། ལྷ་ཅིག་བསྟེན་བཅོས་ལག་ཅིག་ཟེར་ན། ང་ན་ན་ན་མ་ན་མ་ན་ཁྱོད་ཅི་བཟོ་ཅི་བཟོ་ག་རེ་རེད། ང་རང་རང་དབང་ཡིན་ཟེར་ཡ་ཅིག་དེ་རང་དབང་དེ་ཡང་ནོར་འཁྲུལ་རེད། ཁྱོད་རང་དབང་ག་རེ་ཟེར། སོ་སོ་གི་གཟུགས་པོ་བདེ་ཐང་བཟོ་ཡ་ལ་ཁྱོད་རང་ལ་ཅིག་ག་རེ་ཟེར་གི་རེད། ཅིག་དབང་ཆ་འདྲ་བོ་ཅིག་ཡོད་གི་རེད། སྨན་པ་བསྟེན་ཡག་པོ་བཟོས་ན་ཁྱོད་རང་དྲག་ཐུབ་ཡག་གི་ཅིག་བདེ་ཐང་ཡོང་ཡག་གི་རང་དབང་ཡོད་གི་རེད། དེའི་རང་དབང་དེ་དེ་ནི་ང་དྲག་ན་དྲག་མ་དྲག་ན་མ་དྲག་ཇུས་གཏོགས་མེད། ང་རང་རང་དབང་ཡིན་ཟེར། དེ་རང་དབང་ཟེར་ཡག་གི་རང་དབང་ཟེར་ཡག་གི་བེད་སྤྱོད་དེ་རྩ་ནས་ཁོ་རང་གོ་བ་ཡག་པོ་ལེན་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་རང་དབང་ཟེར་དེ་ག་རེ་ལབ་དགོས་རེད། ང་ཚོ་ད་གནད་འགག་འདྲ་བོ་དེ་རང་དབང་དེ་བདེ་བ་ཡིན་ཟེར་གི་ཡོད་རེད། གཞན་དབང་དེ་སྡུག་བསྔལ་ཡིན་ཟེར་གི་ཡོད་རེད། སོ་སོ་གི་དེ་འདྲ་བོ་ཅིག་བཟོ་ནས་བདེ་བ་དེ་སྒྲུབ་ཡ་ལ་སོ་སོ་གི་འཇོན་ཐང་ནུས་པ་ཡོད་ན་དེ་རང་དབང་རེད། དེ་འདྲ་གི་བདེ་བ་དེ་མིས་ང་ཚོ་སྡུག་བསྔལ་འབྱུང་ཡ་སྡུག་བསྔལ་བཟོ་ཡ་གི་རྒྱུ་ཞིག་བཟོ་ཤོག་ན་དེ་སོ་སོ་རང་དབང་ཟེར་ལས་ན་ཡང་དེ་ཁོ་གཞན་དབང་ཆགས་སོང་བ་རེད། ཁྱོད་རང་གི་ལས་ཀ་དེ་ལས་ནས་སོ་སོ་གི་ཅིག་ཚུར་ཀུན་སྤྱོད་ཡོད་ན་རེད། སོ་སོ་གི་གང་ལྟར་ན་སོ་སོ་སྡུག་ཅག་ཅིག་ཆགས་འགྲོ་གི་ཡོད་ན། འོ་ད་དེ་ཁྱོད་རང་གཞན་དབང་གི་དབང་སྒྱུར་བཟོས་ནས་སྡུག་ཅག་ཆགས་སོང་རེད། དེ་ད་དེ་རེད། སོ་སོ་གི་ཅིག་ག་རེ་ཟེར་དགོས་རེད། ཅིག་ག་རེ་བཟོ་བ་དེ་སོ་སོ་ལ་ཅིག་དབང་ཆ་འདྲ་ཡོད་ནས་དེ་བཟོས་ནས་སོ་སོ་བདེ་བ་ཞིག་ཡག་པོ་ཞིག་ཆགས་ཐུབ་ན་ད་དེ་རང་དབང་རེད། རང་དབང་ཟེར་དེ་དེ་འདྲ་གོ་གི་རེད། མ་གཏོགས་དེ་ང་ཚོ་ད་ལྟ་རང་དབང་ཟེར་དེ་ཅིག་ད་ལྟ་ད་གོང་དུ་མང་པོ་ཤེས་ཡོང་། ད་ཡང་མང་པོ་ཤེས་ན་ཡང་དེ་སུ་ཁྱད་མཚར་ཆགས་འགྲོ་ཟེར་བ། ད་དེ་ང་ཚོ་རང་དབང་གཞན་དབང་དེ་གནད་འགག་ད་ཕུགས་ཟེར་ཡ་ཕུགས་ནས་དོན་དག་བསྡམས་བཞག་ན། སོ་སོ་གི་ལས་ཀ་དེ་ལས་ཐུབ་ན་སོ་སོ་ལ་བདེ་བ་འབྱུང་གི་ཡོད་ན་དེ་རང་དབང་རེད། སོ་སོ་གི་ལས་ཀ་དེ་ལས་དེ་ལས་ནས་སོ་སོ་ལ་སྡུག་བསྔལ་འབྱུང་གི་ཡོད་ན། གང་ལྟར་དེ་གཞན་དབང་རེད། གཞན་གྱི་དབང་སྒྱུར་བཟོས་ནས་སོ་སོ་ལ་དེ་སྡུག་བསྔལ་དེ་འབྱུང་གི་ཡོད་པ་རེད། གནད་འགག་གཙོ་བོ་དེ་དེ་ཧ་གོ་དགོས་པ་རེད་མ་གཏོགས། ད་རེས་ངས་ལབ་པ་ནང་བཞིན་རེད། ངས་སྲོག་བཅད་ཀྱི་ཡིན། གཞན་པས་ག་རེ་ལབ་ན་ལབ། ཅི་ཟེར་ན་ཟེར། ང་རང་རང་དབང་རེད་ཟེར། དེ་ཁྱོད་སྡུག་བསྔལ་གྱི་རྒྱུ་གཞན་དབང་། དེ་ནས་ག་རེ་ཟེར་དགོས་རེད། ཆགས་ཚར་རེད། འོ་དེ་ག་རང་རེད། ཨ་ནི་ཉོན་མོངས་ཀྱི་དབང་དུ་ཤོར་བ་རེད་བ། ཨོ་དེ་ནས་ཉོན་མོངས་ཀྱི་དེ་གཞན་དབང་ཆགས་ཚར་མ་རེད། ཡང་དེ་རེད། ལགས་སོ། ཐུགས་རྗེ་གནང་། དེ་ནས་ང་ཚོ་ལ་དུས་ཚོད་དེ་རིང་བཏང་གནང་བ་ཐུགས་རྗེ་ཆེ་མཁན་པོ་ལགས། དེ་དཔེ་བསླབ་བྱ་ཕན་པོ་ཡ་དཔེ་གཏིང་ཟབ་པོ་ཡང་གནང་སོང་། ཡ་ཡ། ད་གང་ལྟར་ན་ ང་ལ་འདི་ཚོ་ཡུ་ཊུབ་ནང་བཤད་ཡག་གི་ཅིག་ཉམས་མྱོང་འདྲ་བོ་ག་འདྲས་བྱེད་མི་བྱེད་གི་ཧོབ་ཏེ་ཁ་ལ་ལབ་དགོས་ཟེར་ཏེ་དེ་ཅིག་ག་འདྲས་རེད་ཞེ་དྲག་ཧ་གོ་མ་སོང་། ཨོ་འདི་ད་དཔེ་ཕན་པོ་འདུག་གང་ལྟར་ཁྱེད་རང་ཚོ་ཡང་ཚང་མ་ཅིག་དགའ་པོ་བྱུང་ཡོད་ན་རེད་བ། comment section ནང་ལོགས་ལ་ཁྱེད་རང་ཚོ་ག་རེ་བྲིས་ན་བྲིས་ཆོག་གི་རེད་རེད་བ། བསྟོད་ར་བཏང་ཆོག་གི་རེད། ཡང་སྨད་ར་བཏང་ན་ད་ཞེ་དྲག་དགའ་པོ་མེད། ཡང་ཡིན་ན་བསྟོད་ར་བཏང་ཆོག་གི་རེད། བཏང་ཆོག་གི་རེད། དྲི་བ་ཡང་དྲིས་ཆོག་གི་རེད། དེ་ཚ་པོ་རེད། ད་བསྟོད་ར་གཏོང་ཆོག་ཡ་དེ་རང་སྨད་པ་གཏོང་ཆོག་ཡ་དེ་གཞན་དབང་རེད། ཨོ་ད་ག་རང་། ཨ་ནི་གསན་མཁན་རྣམས་ཚང་མ་ལ་ཐུགས་རྗེ་ཆེ། So I thank you very much for watching. If you like this video, remember to support my channel and give us a like, make a donation to support the work, send your comments and share the channel with your friends. Thank you so much for watching. བཀྲ་ཤིས་བདེ་ལེགས། མཇལ་ཡོང་།